ཇོ་ནང་ཐང་གའི་རིན་ཐང་གཞལ་དུ་མེད་པའི་མཚན་ཉིད་གང་ས་ཆགས་ཡོད། ཇོ་ནང་ཐང་ག་ནི་དྭངས་གཙང་ལྷད་མེད་དང་ཞིབ་ཚགས་ངོ་མཚར་ལྡན། གནའ་ཉམས་ལྡན་གྱི་བག་ཆགས་པའི་ཐུན་མིན་གྱི་ཐང་གའི་ལུགས་ཤིག་ཆགས་ཡོད་པས། ཀྲུང་གོའི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་དཀར་ཆག་ཁག་དང་པོའི་ནང་ཚུད་ཡོད། ཐང་ག་ལ་བོད་མི་རིགས་ཀྱི་རིག་མཛོད་ཆེན་མོ་ཞེས་འབོད་བཞིན་ཡོད། དེ་ཉིད་ལོ་ངོ་སྟོང་ཕྲག་འགའ་འཕེལ་རྒྱས་ཀྱི་གོ་རིམ་བརྒྱུད་ནས་རིམ་གྱིས་ལུགས་མི་འདྲ་བ་མང་པོ་ཐོན་ཡོད། ཇོ་ནང་ཐང་ག་ནི་དེའི་ཁྲོད་ཀྱི་གཅིག་ཡིན། ཇོ་ནང་ཐང་གའི་སྐུ་བརྙན་གྱི་འབྱུང་ཁུངས་གཙོ་བོ་བོད་ལྗོངས་ཕུན་ཚོགས་གླིང་དགོན་གྱི་ལྡེབས་རིས་ཡིན། སྤྱིར་བཏང་དུ་ཇོ་ནང་ཐང་ག་བྱང་ཆ་ལྡན་པའི་ཐང་ག་རི་མོ་བ་ཞིག་གསོ་སྐྱོང་བྱེད་པར་ལོ་7་ནས་10་བར་འགོར། ཆེས་ཐོག་མར་སློབ་སྦྱོང་བྱེད་པའི་དུས་སྐབས་སུ་ཟླ་བ་ཁ་ཤས་སོགས་ཡང་ན་ལོ་ཁ་ཤས་ཀྱི་རིང་། འཇམ་པའི་དབྱངས་ཀྱི་ཕྱག་ཏུ་ཡོད་པའི་ཡིད་བཞིན་དང་ཐེལ་ཙེ་མདོ་ཡི་ནང་གི་གཟུགས་རིས་ཀྱི་ཞལ་ཐིག་གཞུང་ནས་ཡོངས་སུ་བྱང་ཆུབ་པའི་བར་འབྲི་དགོས། གཟུགས་རིས་དེ་དག་ལ་བྱང་ཆ་ཐོབ་པ་དང་བསྟུན་ཏེ། སློབ་མ་ཚོས་ཐོག་མར་སྣག་ཚ་ཡི་ཞལ་ཐིག་འབྲི་སྦྱོང་བྱེད་དགོས། མི་ཡི་ལུས་པོ་དང་གྱོན་ཆས། མེ་ལྕེ། ལོ་མ་སོགས་ཀྱི་རི་མོ་ཡི་ཐིག་རིས་འབྲི་ཐབས་ཁོང་དུ་ཆུད་རྗེས། ད་གཟོད་སྟོན་ཚད་ཤེས་ནས་ཐིག་རིས་འབྲི་རྒྱུ་ཡོང་ཆོག་རི་མོ་དེ་དག་གི་ཐིག་རིས་སོ་སོ་ལ་འབྲི་ཚུལ་མི་འདྲ་བ་ཡོད། ལོ་ཁ་ཤས་རིང་ལ་སྦྱོང་བ་བྱས་ན་ད་གཟོད་ལོབས་ཐུབ། སྐུ་མགོན་གྱིས་ཇོ་ནང་ཐང་ག་སྦྱངས་ནས་ལོ་10་ལོན་ཡོད། ཁོང་ནི་ཛམ་བྷ་ལ་ཇོ་ནང་གཟུགས་མེད་ཤུལ་བཞག་རིག་གནས་ཁྲིད་སྦྱོང་ཁང་གི་མཐར་ཕྱིན་སློབ་མ་ཁག་དང་པོའི་ནང་གི་གཅིག་ཡིན། ད་ལྟ་ཇོ་ནང་ཐང་ག་ཁྲིད་སྦྱོང་ཁང་གི་དགེ་རྒན་ཞིག་ཏུ་གྱུར་ཡོད། ང་འདྲ་ཟིན་ཚིག་གི་དེ་གི་རྔ་བ་ཁུལ་འཛམ་ཐང་རྫོང་ཀ་ཏོར་སྡེ་བ་གི་རེད། མྱིང་ང་གུར་མགོན་ཟེར་ནི་རེད། དེ་གི་ད་སློབ་སྦྱོང་ལས་འདི་གི་ལོ་10་ཡར་མར་དེ་མོ་ཟིག་སོང་བ་ནི་དེ་མོ་ཟིག་རེད། དེ་གི་དེ་རིང་ཁ་རྩང་དེ་གི་ཇོ་ནང་ཐང་ག་རྒྱུན་འཛིན་པ་གི་ད་ཅིག་མིང་བྱང་འདྲ་ཟིག་བཟུང་ནི་འདྲ་དེ་མོ་ཟིག་རེད། ལོ་10་ཡི་རིང་། སྐུ་མགོན་གྱིས་སུང་རྒྱལ་རབས་ཀྱི་རི་མོ་དང་ཁྱད་ཆོས་མི་འདྲ་བའི་ཐང་ག་གཞན་དག་ལའང་རྒྱུས་ལོན་ཐོབ་ཡོད། དཔེར་ན་མིན་ཐང་དང་ཀརྨ་སྒར་བྲིས་སོགས་ལ་སྦྱོང་བ་བྱས་ཡོད། ཁོང་གིས་ལུགས་མི་འདྲ་བ་དག་གི་ལེགས་ཆ་གཅིག་ཏུ་བསྡུས་ནས་ཇོ་ནང་ཐང་གའི་འབྲི་རྩལ་བྱས་ཏེ། ཐང་གའི་ལུགས་མི་འདྲ་བ་སོ་སོའི་ཁྱད་ཆོས་མངོན་ཡོད། ཐ་ན་ཐང་གའི་གཟུགས་བརྙན་ཐད་ཀྱང་གདམ་ག་བྱས་ཏེ་ཕུན་ཚོགས་གླིང་གི་ལྡེབས་རིས་མ་ཡིན་པའི་ཐང་གའི་གཟུགས་བརྙན་གཞན་པ་བཀོད་ཡོད། ཏུན་ཧོང་གི་ནང་བསྟན་ལྡེབས་རིས་ལ་ཐང་གའི་རི་མོ་དང་མི་འདྲ་བའི་མཛེས་རྩལ་གྱི་ཁྱད་ཆོས་ལྡན། དེ་ཡི་ཐིག་རིས་ཞིབ་ཚགས་སྟབས་བདེ་བ་དང་ཕྱིར་མངོན་པའི་རྣམ་པའང་ཕུན་སུམ་ཚོགས་པ་ཡིན་པས། ཐེལ་ཙེ་མདོ་དང་ཆོས་ལུགས་ཆོ་གའི་བཀའ་རྒྱ་འོང་བས། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ལྡེབས་རིས་ཀྱི་ཐིག་རིས་འབྲི་རྩལ་དང་ཇོ་ནང་ཐང་ག་གཉིས་རིགས་འདྲ་ཡིན། རེད་དེ་ལྡེབས་རིས་ཀྱི་ཕྱི་ཡི་ཁྱད་ཆོས་ཐང་དང་སུང་རྒྱལ་རབས་ལ་རིགས་འདྲ་ཡོད། དེ་བས་གསར་རྩོམ་བྱེད་པའི་གོ་རིམ་ཁྲོད་སྐུ་མགོན་ཡང་དཀའ་ཁག་མང་པོ་དང་འཕྲད་ཡོད། སྐབས་དེ་དུས་ཁོང་གིས་གནས་སྐབས་སུ་བཞག་ནས། རྗེས་མ་གསར་རྩོམ་གྱི་འཚོ་བ་ཡག་པོ་ཡོད་སྐབས་ད་གཟོད་བྲིས་པ་རེད། འདིའི་ཕྱག་སྟོང་སྤྱན་སྟོང་འདྲ་ཟིག་དེ་གི་ད་ལེགས་འགྲུབ་བྱུང་བའི་བཞག་ནི་རེད། ལེགས་འགྲུབ་བྱུང་བའི་རྗེས་ནས་དེ་གི་ད་ང་རང་གི་སྔོན་ད་ནི་ཁྱད་པར་ཆི་མོ་ཟིག་ཡོད་གི་ཟེར་ན། ད་དེའི་སྔོན་འདྲ་ཟིག་ཡིན་ན་ཅིག་ཐང་ག་རི་མོ་མང་ནི་འདྲ་དེ་མོ་ཟིག་བྲི་དགོས་ན་ཅིག་དཀའ་ཁག་ཡོད་ཀྱི་ར་བསམ་གྱི་འདྲ་འདྲ་གི་དེ་མོ་གི་ཅིག་ཚོར་བ་ཡོད་ན་ཡང་། ཕྱིས་ནས་དེ་གི་ད་ཕྱག་སྟོང་སྤྱན་སྟོང་འདྲ་ཟིག་ལེགས་འགྲུབ་བྱུང་བའི་རྗེས་ནས། ད་དེ་གི་ཐང་ག་གང་དང་གང་བྲི་རི་མོ་གང་དང་གང་བྲི་དགོས་ན། ཅིག་ད་དེ་ཆ་ག་ཅིག་བ་གི་རྩ་གི་བསམ་གྱི་ཅིག་སྙིང་སྟོབས་འདྲ་འདྲ་ཟིག་བརྩི་དེ་ཡོད་ནི་འདྲ་དེ་མོ་ཟིག་ ལོ་ཟླ་ནི་ཆུ་མོ་བཞིན་བཞུར་སོང་། ཀུན་དགའ་གྱི་ཁྲུས་གཞོང་ཁང་འདིས་རང་གི་མི་ཚེ་ཡི་ཁྲོད་ཀྱི་ཆེས་རྩ་ཆེ་བའི་ལོ་10བྱས་ཡོད། ལོ་10ཡི་རིང་དུ་ཁོ་རང་ཐེངས་མང་པོ་འཛམ་ཐང་དང་ཁ་བྲལ་ནས་ཧྲང་ཧའེ་དང་པེ་ཅིན་སོགས་སུ་སོང་ནས་བོད་རིགས་སློབ་སྦྱོང་བྱས་ཡོད། ལོ་10ཡི་རིང་དུ་ཁོ་རང་ནི་རྫི་བོ་ཞིག་ནས་ཐང་ག་རི་མོ་བ་ཞིག་ཏུ་འགྱུར་ཡོད་པ་མ་ཟད། ད་དུང་བཟའ་ཚང་ཡང་བསྒྲིགས་ནས་ཁྱོ་ག་དང་ཕ་རྒན་བཟང་པོ་ཞིག་ཏུ་འགྱུར་ཡོད། ཁྲུས་གཞོང་ཁང་དུ་ཀུན་དགའ་ལྟ་བུའི་ལྷ་བཟོ་ད་དུང་མང་པོ་ཡོད། ཁོ་ཚོའི་མི་ཚེ་ཡི་ཀྱག་ཀྱོག་གི་བརྒྱུད་རིམ་ནི་གཟུགས་མེད་ཤུལ་བཞག་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་དུས་རབས་ཀྱི་མཚོན་བྱེད་རེད། ཁོ་ཚོའི་སེམས་ནང་དུ། དག་གཙང་ལྷད་མེད་ནི་ཐང་ག་སྒྱུ་རྩལ་འཚོལ་སྙེག་བྱེད་པའི་གོ་རིམ་ཁོ་ན་ཙམ་མ་ཡིན་པར། མི་ཚེ་ཡི་བདེ་སྐྱིད་ཀྱི་འཚོ་བ་ལ་བཅངས་པའི་རེ་སྙེག་ཀྱང་ཡིན་སྲིད།